ཚོ་ཁེམ་པེན་ལ་རྒྱབ་སྐྱོར་གནང་བ། ཨ་ནི་དམིགས་བསལ་དེ་ལ་ང་ཚོ་ཊི་བེ་ཊན་ཀོ་མིའུ་ནི་ཊི་གི་སེམས་ཤུགས་དང་ཨ་ནི་རོགས་པ་ཚང་མ་དཔེ་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། དཔེ་ཆ་བཞག་ན་ང་ཚོ་ཚོགས་པ་ད་ལྟ་ཆུ་བཞི་སྒང་དྲུག་ཨ་ནི་ང་རའི་ཚོགས་པ་རང་ཚོ་ཚོགས་པ་རང་གི་དཔེ་ཤུགས་ཆེན་པོ་རྒྱབ་སྐྱོར་གནང་སོང་། ཨ་ནི་ང་ཚོ་མང་པོ་ཕུཌ་ཊར་མི་ནལ་ཕྱག་ལས་གནང་མཁན་ཚང་མ་གིས་དཔེ་ཆ་བཞག་ན་ཁེམ་པེན་གྱི་སའིན་མཚན་དཀྱིལ་ལ་མིཌ་ནའིཊ་ལ་ང་ཚོ་སའིན་དེ་ཚོ་གར་གར་འགྲོ་ཡ་དང་ཨ་ནི་ཨོཕ་ཀོར་སི་ཁེམ་པེན་ཚང་མ་ལ་འགྲོ་སོང་ཆེན་པོ་ཡོད་རེད། ཨ་ནི་ཚང་མ་བོད་པ་ཚང་མ་གི་ཌོ་ནེ་ཤན་ཐོག་ནས་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་དཔེ་ཆ་བཞག་ན་ང་ཚོ་གི་ཁེམ་པེན་དངོས་གནས་དྲང་གནས་དཔེ་ཡག་པོ་ཅིག་ཆགས་ཐུབ་རེད། པརཀ་ཌེལ་གོམ་པ་ཡར་མར་རྒྱབ་བྱེད་དུས་ང་ལ་མང་ཆེ་ང་ཚོ་གི་སའིན་ར་ཨེ་འདྲའི་ཤུགས་ཆེན་པོ་ཁེམ་པེན་ཅིག་ང་ཚོ་བྱས་ཐུབ་པ། ཨ་ནི་དེ་ཨོ་པ་ལམ་ལ་དེ་ཚོ་ཚང་མ་ག་འདྲ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ཕ་རུ་བ་རུ་ཚང་མ་གི་སོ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 ་ག་རེ་བྱེད་ཐུབ་པ་མཉམ་དུ་ཕྱག་ལས་གནང་བ་དེ་གི་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་དངོས་གནས་དྲང་གནས་སེམས་པ་གཏིང་ནས་ང་གཅིག་པོ་མིན་པ་ང་ཚོ་གི་ཁེམ་པེན་ཊིམ་ནས་ད་ལྟ་སི་ཊེཕ་ཁ་ཤས་ཤིག་ཡོད་རེད། ཨ་ནི་གཞན་པ་གཅིག་ང་ཏིས་ག་ལ་རེད་པ་རའུ་ཌི་ག་རེ་ཡོད་ཟེར་ན་ང་ཚོ་གི་ཁེམ་པེན་this time ནང་ལོགས་ལ་ཁེམ་པེན་ actual campaign staffing ནང་ལོགས་ལ་བོད་པ་དཔེ་མང་པོ་བཟོས་རེད། You know དམིགས་བསལ་གྱི་གཞོན་པ་ཚོ་དཔེ་ཆ་བཞག་ན་སྒྲོལ་དཀར་ཡོད་རེད། གཡུ་སྒྲོན་ཡོད་རེད། བདེ་ཆེན་ཡོད་རེད། ཨ་ནི་ང་ཚོ་གཞོན་པ་ཁ་ཤས་ཤིག་ཡོད་རེད། Official campaign positions འདི་འདྲ་བྱས་པ་དེ་ཚོ་གིས་ཉམས་མྱོང་ཡག་པོ་བསགས་ཀྱི་རེད། Political experience ཨ་ནི campaign experience ཨ་ནི་རྗེས་མ་ཕིའུ་ཅར་སྐབས་ལ་འདུག་བྱས་ནས་ང་ཚོ་གི་ད་almost training འདྲ་བོ་ཆགས་ཀྱི་ཡོད་རེད་པ། So འདི་ཁེམ་པེན་གྱི་ཨོ་ཀརྨ་ also ང་ཚོ་གི་ཁེམ་པེན་གཞོན་གཞོན་ཡ། So you know it is so ཆགས་ཀྱི་ཡོད་རེད། ཨ་ནི་also ང་ཚོ་གི་ད་larger campaign ནང་ལོགས་ལ་endorsements མང་པོ་ཁྱབ་བསྒྲགས་བྱས་པ་རེད་པ། ཨ་ནི་ད་དུང་ལ་ད་the former role as TWA གི་president གི་endorsement ཤུགས་ཆེན་པོ་ཞིག་གནང་རེད། དེ་ཐུགས་རྗེ་གནང་། ཨ་ནི་ང་ཚོ་གི་of course ད་དམིགས་བསལ་ཁེམ་པེན་ལ་བོ་ཊི་དེ་ཚོ་ཚང་མ་མི་མང་ལ་བོ་ཊི་བྱས་རི་མའིན་ཌི་བྱས་ད་བོ་ཊི་བླུགས་ས་ག་པར་རེད་དེ་ཚོ་ཚང་མ་ཨིན་ཕོར་མེ་ཤན་ནེ་བར་ཧུཌ་ནེ་བར་ཧུཌ་བྱེད་ཀྱི་རེད་པ། ཨ་ནི་དེ་པརཀ་ཌེལ་ནང་ལོགས་ལ་as always ང་ཚོ་བཀའ་བརྒྱུད་དགོན་པ་གི་དངོས་གནས་དྲང་གནས་སི་པེ་སི་དཔེ་ཡག་པོ་གནང་གི་རེད། ཨ་ནི་ང་ཚོ་དེའི་ནང་ལོགས་ལ་ང་ཚོ་རའི་ཌིང་དཔེ་ཆེན་པོ་ཡོད་རེད་པ། ཨ་ནི་པརཀ་ཌེལ་ཡོང་དུས་སྒང་ལ་ག་དུས་ཡིན་ནའི་ས་ཆ་དང་དེ་ཚོ་བེད་སྤྱོད་བཏང་ཡ་དང་ཚང་མ་དཔེ་ཡག་པོ་རྒྱབ་སྐྱོར་དང་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་ལ་བླ་མ་བསྟན་འཛིན་ལགས་ལ་ཞུ་རོགས་གནང་། So you know ཨིན་ཇི་ཐོག་ནས་བཤད་ན་it's teamwork ར། We cannot do it by ourselves. Of course campaign ལ་ངེད་ཀྱི་གདོང་པ་དང་ངེད་ཀྱི་པར་ངེད་ཀྱི་མིང་ཡོད་རེད། But truly འདི་ང་ཚོ་ཚང་མ་རུབ་རུབ་our campaign ཆགས་ཀྱི་ཡོད་རེད་པ། And དམིགས་བསལ་དེ་པརཀ་ཌེལ་ཧའིཌ་པརཀ་ནང་ལོགས་ལ་ང་ཚོ་Tibetan community གི་ཁེམ་པེན་ཆགས་ཀྱི་ཡོད་རེད། So we won. That is great. ཨ་ནི་ང་ཚོ་གི་ okay, this is something I want to share because not everybody knows, right? ང་ཚོ་གི་ཁེམ་པེན་not only did we win, ང་ཚོ་གི་མར་ཇིན་དཔེ་ཡག་པོ་བཞག་ཐུབ་རེད། ཊོ་རོན་ཊོ་ཁེམ་པེན་ཚང་མ་ནང་ལོགས་ལ་པརཀ་ཌེལ་ཧའིཌ་པརཀ་ལ་ང་ཚོ་ཁེམ་པེན་ལ་བོ་ཊི་མང་ཤོས་རག་རེད། That's how successful we were. It is all thanks to you. So today, ང་ཚོ་གི་appreciation, it was a small appreciation, དངོས་གནས། For your time, for your support, for your hard work, for your donations, ཚང་མ། So thank you so much.